ད་དེ་རིང་འདི་ང་ཚོ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་། སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གི་དེ་ནི་ཐུགས་ལ་བརྣག་པའི་དེ་ནི་ལས་དོན་ཆེ་ཤོས་ཅིག་དེ་ད་དེ་འདི་མཐོ་རིམ་སློབ་གྲྭ་འདི་རེད། དེ་འདི་དེ་རིང་འདི་ལ་ཡ་ད་ང་རང་ཚོ་སྔ་མ་ཐོན་ཟིན་པའི་དེ་ནི་མཁན་པོ་སློབ་དཔོན། དེ་ག་ནང་བཞིན་ད་རིམ་པས་བཞིན་དུ་ཐོན་བཞིན་པའི་དེ་ནི་སློབ་དཔོན་མཁན་པོ། དེ་འདི་ང་རང་ཚོ་ཚང་མ་འདི་ད་ཕ་མ་གཅིག་གི་བུ་ཕྲུག་ནང་བཞིན་དེ་རིང་འདི་རུག་རུག་བྱས་ཞལ་ལག་མཉམ་དུ་མཆོད། ཨ་ནི་ཁྱད་པར་དུ་ད་ཅིག་ག་ཚད་ལེགས་སྤེལ་ཉེས་འགོག་གི་སྐད་ཆ་བཤད་ཀྱི་ཆེད་དུ། དེ་ནས་གཙོ་བོ་ད་ལྟ་དེ་རྣམ་གྲོལ་གླིང་དབུ་འཛིན། དེ་ནས་ཇོ་ཁང་རིན་པོ་ཆེ་མཆོག་དང་། དེ་ག་ནང་བཞིན་དེ་ནས་ཆོས་སྡེ་དགེ་འདུན་མཁན་རིན་པོ་ཆེ་རྣམ་གྲོལ་མཆོག་ཨ་ནི་བཤད་གྲྭའི་གི་ཚོགས་གཙོ་ཚོགས་གཞོན། དེ་ག་ནང་བཞིན་ད་མཁན་པོ་རྣམ་པ་དང་སློབ་དཔོན། དེ་ནས་བཙུན་མ། དགེ་འདུན་འདུས་ཚོགས་ཐམས་ཅད་ལ་དེ་ང་རང་ཚོ་ནང་ཁུལ་གྱི་ད་ཅིག་གི་ལེགས་སྤེལ་ཉེས་འགོག་སྐོར་ལ་ཡང་དེ་ནས་དེ་ཚོ་སྐད་ཆ་དེ་འདྲ་བཤད་ན་ཡག་པོ་ཡོད་རེད་གསུངས་རེད། ད་དེ་ལ་ཡང་ཚེ་འདི་ཕྱི་གཉིས། ད་ཚེ་ཕྱི་མ་སླེབས་སླེབས་སྔོན་ལ་དང་པོ་ཚེ་འདི་བསམ་བཏང་དགོས་ཀྱི་ཡོད་ས་རེད། དེ་བྱེད་དུས་ད་ཚང་མ་ག་ཚོད་རེད། ད་སློབ་བུ་ཐོན་ཟིན་ནས་ཤེས་བྱ་རིག་པ་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་ལ་ཡ་ཐོས་བསམ། དེ་མ་ཟད་འགའ་ཤས་དེ་ནི་སྒོམ་པ་ཉམས་ལེན་དེ་འདྲའི་ག་ལ་གང་འཚམ་གྱི་དེ་ན་གནང་དང་གནང་བཞིན་པའི་ད་མཁན་སློབ་དགེ་བའི་བཤེས་གཉེན་ཤ་སྟག་རེད། ད་དེ་ཚོ་ང་རང་ཚོ་ཚང་མ་གི་རྗེས་སུ་ཡི་རང་བྱས་དང་ཨ་ནི་བསྟོད་པའི་བསྔགས་སུ་གྱུར་བ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་དེ་སྒང་ལ་དམིགས་བསལ་གྱི་ཞུ་ཡས་འདྲ་པོ་དེ་འདྲའི་གསར་པ་དེ་གང་མི་འདུག་སྟེ། ཡིན་ན་ཡང་ད་ཁ་ཉིན་ཞུ་བ་ནང་བཞིན་རེད། ལོ་རིམ་དགུ་པ་བསླབ་པ་མཐར་སོན་དུས། དེ་ནས་ཤེས་བྱ་རིག་པའི་གནས་མཐའ་དག་ལ་ད་ཅིག་གི་སྦྱངས་པ་མཐར་ཕྱིན་ནས། ཅིག་གི་ས་བརྒྱད་པ་དགུ་པ་འདྲ་བོ་དེ་འདྲའི་གི་མངོན་རྟོགས་རྒྱུད་ལ་སྐྱེ་བ་འདྲ་བོ་དེ་འདྲའི་ད་ཁག་པོ་ཡིན་གྱི་རེད། དེ་སོང་ཙང་ཨ་ནི་ད་ལྟ་དེ་སྔ་ཐོས་བསམ་གནང་པའི་ད་མདོ་རྒྱུད་དེ་ནི་དགོངས་འགྲེལ་དང་བཅས་པ་དེ་ཚོ་ཐམས་ཅད་ད་དུང་ཡིན་ན་ཡང་ད་ཅིག་གི་འཆད་རྩོད་རྩོམ་གསུམ། བཤད་སྒྲུབ་ལས་གསུམ་གང་ཅིའི་ཐོག་ལ་ཡང་ད་ང་རང་ཚོ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གི་དེ་ནི་ཁོ་རང་སྐུ་གསུང་ཐུགས་ཀྱི་དེ་ནི་མཛད་པ་འཕྲིན་ལས་ག་འདྲས་ཅིག་བསྐྱངས་བཞག་ཡོད་རེད། ཐུགས་བཞེད་ག་འདྲས་ཅིག་གནང་ཡོད་རེད། ད་དེ་ལ་ང་རང་ཚོ་དཔེ་ལྟ་ནས་དེ་དང་རྗེས་སུ་མཐུན་པ་འདྲ་པོ། རང་རང་སོ་སོའི་ངོས་ནས་ཡང་དེ་ནི་དེ་འདྲའི་གི་ད་ཐུགས་བསམ་བཞེས་ཡག་དེ་ནི་ཐོས་པ་སློབ་གཉེར་མུ་མཐུད་གནང་ཡས། དེ་ནི་དེ་ག་ནང་བཞིན་ད་ལྟ་ང་ཚོ་ཚོགས་གཙོ་ཁོང་གིས་གསུངས། ད་དེ་ལ་ཞུ་མཁན་ཚོ་ག་རེ་ཡིན་ན་འདྲ་གི་རེད། སྔ་མའི་གི་སྒྲིག་གཞི་དང་དེ་ཁོ་ཅིག་གི་སྲོལ་འདྲ་པོ་དེ་བཟང་པོ་ཅིག་ཡོད་བསྡད་དུས། ཡིན་ན་ད་ཕྱི་ལོགས་ཕེབས་མཁན་རྣམ་པ་ཚོ་དེ་ནི་ཅིག་དགོན་སྡེ་ཁག་རེད། དེ་རེ་ཟུང་རེ་ཟུང་ད་སློབ་གྲྭ་ཡོད་ས་རེད། དེ་ཚོ་ལ་ཡང་དེ་ནི་ཅིག་གི་ཆ་རྐྱེན་ཡོད་མེད་འདྲ་པོ་དང་། དེ་ག་ནང་བཞིན་ཤེས་ཚད་ཀྱི་ཐོག་ནས་ཅིག་ཕ་གིའི་སློབ་སྦྱོང་སྤྲད་ས་དེ་ཚོ་ཐམས་ཅད་ཅིག་གི་ཤེས་ཚད་དམའ་པོ་འདྲ་པོ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ཡང་ཁམས་འགྲོ་མི་འགྲོ་དེ་འདྲའི་ཅན་ཁ་ཤས་ཡང་ཅིག་གི་འདི་ནས་འདི་རྒྱུན་ལས་ཁག་གི་འདི་ནི་ཁོ་རང་ཕེབས་རོགས་གྱིས་བྱས་ཕ་ནས་རེ་བ་ཅིག་བརྒྱབ། དེ་འདྲའི་ཅན་འདི་ནི་བཏང་བཞག་ཡིན། དེ་ཚོ་དེ་ནི་ས་གནས་ལ་ཏག་ཏག་མ་ཕེབས་མཁན་དེ་འདྲའི་ད་སྔ་མ་རེ་ཟུང་རེ་ཟུང་བྱུང་བ་རེད། དེ་སོང་ཙང་དེ་འདྲའི་ད་མ་གནང་ན་ཨ་ནི་སྤྱིར་བཏང་ཡག་པོ་ཡོད་ས་རེད། གལ་སྲིད་གནས་སྟངས་དེ་ལ་བརྟེན་ནས་ཅིག་གི་ད་བཞུགས་དགོས་འདྲ་ཅིག་བདེ་པོ་མེད་ན་དེ་འདི་རྒྱུན་ལས་ཐུགས་སྙན་ཞུ་བརྒྱབ་བྱས་དེ་དུས་ཚོད་འདི་འདྲའི་ཅིག་ཐོག་ནས་གནས་སྟངས་འདི་འདྲའི་ཅིག་ཐོག་ནས་དེ་ང་ དེ་འདི་ནི་ཁོ་རང་ཡོང་ས་མ་རེད་དེ་དགོངས་པ་ཞུ་གི་ཡིན་ཟེར་འདྲ་དགོངས་པ་གནང་རོགས་གྱིས་ཟེར་འདྲ་དེ་འདྲའི་བྱས་ནས་ད་ང་རང་ཚོ་ཕར་ཚུར་དེ་འདྲའི་བྱས་ནས་རྩ་བའི་རྒྱུན་ལས་རེད། དེ་ག་ནང་བཞིན་དེ་ལ་ཡ་ད་སྐྱབས་རྗེ་རིན་པོ་ཆེ་གི་དེ་ནི་ང་རང་ཚོ་མཛད་པ་འཕྲིན་ལས་རྒྱུན་སྐྱོང་མཁན། དེ་ནི་ཆེས་མཐོའི་རྒྱུན་ལས་རེད། དེ་དག་ཐམས་ཅད་ལ་མགོ་དང་མཇུག་འདྲ་བོ་ཡོད་དུས་ཙམ་པ་དེ་ནི་ཐམས་ཅད་རྩིས་ཐང་བྱས་ནས་ད་ལྟ་ཅིག་དཔོན་རྒན་གཞོན་རྣམས་ཀྱིས་ཁོ་དེ་ལ་ཆ་འདྲ་བཞག་ནས་བར་དུ་འབྲེལ་བ་གནང་ན་དེ་ནི་ཡག་པོ་ཡོད་ས་རེད། འོ་དེ་ནི་དེ་ནང་བཞིན་གྱི་དེ་ནི་ད་ཕྱི་ལོགས་ཀུན་སྤྱོད་ཁག་དེ་འདྲ་བོ་རེད། ད་མང་པོ་ཞུ་དགོས་ཡ་ཅིག་ཡོད་མ་རེད། དེ་ནི་ལོ་རིམ་དགུ་གི་ནང་ལ་ཡང་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་ལ་ད་ག་ལ་གང་འཚམ་གྱིས་དེ་ནི་ཁོ་རང་ཐོས་བསམ་གནང་ཐུབ་དུས། དེ་བླང་དོར་གྱི་གནས་དེ་ཚོ་ཐམས་ཅད་ད་100%ད་མཁྱེན་མདོག་ཁ་པོ་རེད། འོ་དེ་འདི་ཙམ་པ་ཅིག་གིས་ག་ཚོད་རུ་འཇིག་རྟེན་མ་དད་པའི་རྒྱུ་བས་དེ་ནི་ཁོ་རང་ཆར་གཏོགས་པ་གང་ཡིན་ན་དེ་ཚོ་ཐམས་ཅད་ལ་དེ་ནི་ཁོ་རང་འཛེམ་ཟོན་གནང་ཡས། ཨ་ནི་ཁྱད་པར་དུ་ཡང་རང་སོ་སོའི་ངོས་ནས་ད་ང་རང་དེ་ལ་ཡིན་ན་དེ་ནི་ཅིག་གི་སློབ་པ་ཐོབ་མཁན་བྱས་ནས་ད་དེ་ནི་ཁོ་རང་མཐར་སོན་སོ་སོའི་མི་ཚེའི་ནང་ལ་ཡིན་ན་ད་གྲུབ་འབྲས་ཡག་པོ་ཅིག་ཐོན་པ་རེད། འོ་དེ་སོང་ཙང་སྐབས་ཐོག་འདི་ལ་ཡིན་ན་དེ་ནི་ཅིག་ད་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གི་དེ་ནི་ཁོ་རང་གདན་ས་རེད། ཅིག་དེ་ལ་ཡ་ལྷག་བསམ་དང་ཞབས་ཏོག་ཞུ་ཡས་ཀྱི་དེ་ནི་ཁོ་རང་ཐུགས་བཞེད་དང་། འོ་དེ་ནི་རང་རང་སོ་སོའི་གི་དེ་ནི་ཁོ་རང་ཤེས་ཚད་རེད་ནུས་པ་རེད་གང་ལྕོགས་ལྕོགས་ཅིག་གི་རྣམ་དག་འདྲ་ཅིག་དེ་ནི་ཁོ་རང་བྱེད་བསམ་པ་ཐུགས་ལ་བཅངས་ཡས་དེ་དཔེ་གལ་ཆེན་པོ་ཡིན་ས་རེད། འོ་དེ་འདྲའི་བྱས་ནས་དེ་ནི་ཞབས་ཏོག་ཞུ་མཁན་འགའ་ཤས་དངོས་གནས་དྲང་གནས་ཀྱི་དེ་སྔ་ཡིན་ཡང་ཅིག་ཐུགས་སེམས་རྣམ་དག་ཐོག་ནས་དེ་ནི་ཕྱག་ལས་གནང་བསྡད་མཁན་མང་པོ་ཡོད་རེད། དེ་ནི་ཐམས་ཅད་ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད། མཐོང་གི་ཡོད་རེད། གོ་གི་ཡོད་རེད། ཨ་ནི་དེ་ལ་ཡང་དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་གི་བློ། འོ་དེ་ནི་ཐུགས་རྗེ་ཆེ་བསམ་པ། འོ་དེ་གིས་རང་སོ་སོའི་ཚོགས་རྫོགས་ཀྱི་ཡོད་རེད། སྒྲིབ་པ་ཡང་སྦྱང་གི་ཡོད་རེད། འོ་བསྟན་པའི་གི་ཞབས་ཏོག་ཡང་སྒྲུབ་ཀྱི་ཡོད་རེད། གྲུབ་དབང་རིན་པོ་ཆེ་གི་དེ་ནི་དགོངས་གཞི་ཡང་སྒྲུབ་འགྲོ་གི་ཡོད་རེད། ད་དེ་འདི་ལས་ལྷག་པ་ཅིག་རང་གིས་བྱེད་རྒྱུ་ཅིག་མེད་རེད་བ། འོ་དེ་འདམ་པ་དེ་འདྲའི་ཅན་ཐུགས་བསམ་གནང་ཡས་དང་ཕྱི་ལོགས་ལ་ཕེབས་ནས་དེ་ག་རང་རེད། རྣམ་གྲོལ་གླིང་ད་ཅིག་གི་བཤད་གྲྭ་འདི་གི་དེ་ནི་ཁོ་རང་མཚན་གནས་དེ་དང་འབྲེལ་ནས་ཕེབས་དུས་ཙམ་པ་དེ་ཕྱི་ལོགས་ཐམས་ཅད་ཀྱིས་དེ་འདྲ་བོ་ལྟ་གི་ཡོད་རེད། དེ་སོང་ན་དེ་ཚོ་ཐམས་ཅད་ད་མང་པོ་ཞུ་དགོས་ཀྱི་མི་འདུག་འོ་དེ་ནི་ག་དུས་ཡིན་ནའི་རྩ་བ་ཨ་མ་འདྲ་བོ་དེ་དྲན་ཤེས་བག་ཡོད། ད་དྲན་ཤེས་བག་ཡོད་དེ་ཅིག་གི་མི་འཇིག་རྟེན་གཞན་ལ་ལྟོས་ན་ཡང་དྲན་ཤེས་བག་ཡོད་དགོས་ཀྱི་རེད། རང་སོ་སོའི་གི་ཚེ་འདི་ཕྱི་མ་གི་དེ་ནི་ཅིག་གི་ལམ་སྟོན་ལ་བསམ་བློ་བཏང་ན་ཡང་དྲན་ཤེས་བག་ཡོད་དགོས་ཀྱི་རེད། འོ་སྐྱེ་བ་ཕྱི་མ་དེ་ནི་ཅིག་གི་ལམ་བཟང་པོ་འདྲ་བོ་ཅིག་དང་། འོ་དེ་ག་ནང་བཞིན་ཅིག་གི་ཐར་པ་ཐམས་ཅད་མཁྱེན་པའི་ད་ལམ་རྣལ་མ་ཅིག་སྒྲུབ་བསམ་ན་ད་ངེས་པར་དུ་ཡང་དྲན་ཤེས་བག་ཡོད་དགོས་ཀྱི་རེད། འོ་དེ་ཚོ་ཐམས་ཅད་ད་ཐུགས་བཞེད་གནང་ཡས། ཨ་ནི་དེ་སྒང་ལ་ད་ང་རང་ཚོ་དེ་ལ་ཡང་བཀའ་བསྡུ་རྒྱུད་བསྟན་བཅོས་ཟེར་འདི་ད་བསམ་གྱིས་མི་ཁྱབ་པའི་འཛམ་བུ་གླིང་གི་ནང་ལ་ཡང་དེ་ནི་ཁོ་རང་སྤྱིར་བཏང་འདི་འདྲའི་གི་ཤེས་ཡོན་ལ་ཡང་རིན་ཐང་འདྲ་བོ་བྱེད་དགོས་ན་རིན་ཐང་ཚད་བཟུང་དུ་མེད་མཁན་འདྲ་བོ་ཅིག་རེད། འོ་དེའི་རིན་ཐང་ཚད་བཟུང་དུ་མེད་མཁན་དེ་དེ་ང་རང་ཚོ་གི་ད་ཅིག་གི་ཕྱིའི་ལུས་ངག་གི་སྤྱོད་ལམ་ནང་ཀུན་སློང་གི་འཁྱེར་སྟངས། འོ་དེ་ག་ནང་བཞིན་ད་ཅིག་གི་ཐེག་པ་ཆེན་པོའི་གཞུང་ནས་བཤད་པ་ནང་བཞིན་གྱི་དེ་གི་དེ་ནི་ཁོ་རང་ལམ་སྲོལ་འདྲ་བོ་དེ་ཚོ་ཐམས་ཅད་ང་རང་ཚོ་གི་དེ་ནི་ཁོ་རང་རྒྱུད་ལ་ཏོག་ཙམ་ཅིག་འཇགས་པ་ཅིག་ཆ་ཚང་ཐོན་ན་ད་ཨ་ཅང་ཅང་རེད། ད་དེ་ཁོ་རང་དེའི་རྒྱུད་དང་དེ་ནི་ཁོ་རང་འཇགས་པ་ཞི་དུལ་བག་ཡོད། ཕྱི་ནང་སུ་དང་དེ་ནི་ཁོ་རང་ཅིག་གི་སྐབས་ཐོག་གི་འབྲེལ་བ་བྱེད་དགོས་ཀྱི་ན་འདྲ། བཀའ་མོལ་གནང་དགོས་ཀྱི་ན་འདྲ། ལས་འགན་གནང་དགོས་ཀྱི་ན་འདྲ། དེ་ཚོ་ཐམས་ཅད་ལ་འོ་དེ་དང་མཐུན་པ་ཅིག་གཟབ་གཟབ་གནང་ཡས་དེ་ཨ་ནི་གལ་ཆེན་པོ་ཡིན་ས་རེད། གཅིག་དཔེར་ན་འཛམ་བུ་གླིང་ནང་ལ་ཡང་དེང་སང་ཚན་རིག་འདྲ་ཆ་བཞག་ན་ད་ཚན་རིག་གི་དེ་ནི་ཁོ་རང་འཕྲུལ་ཆས་ཁོ་རང་ཚོ་གཅིག་གི་ག་ཚོད་རེད། གཅིག་གི་བརྟག་དཔྱད་འདྲ་ལུང་པ་གང་བྱས་ནས་ཚན་རིག་གི་དེ་ནི་ཁོ་རང་དངོས་ཆས་འདྲ་མ་འདྲ་མང་པོ་བཏོན་ནས་ད་ཁོ་འཛམ་བུ་གླིང་ག་བ་ཡིན་ན་དེ་ནི་ཁོ་རང་ཡར་རྒྱས་ཅིག་འགྲོ་བསྡད་ཡོད་རེད། དེ་ནང་བཞིན་ང་རང་ཚོ་གི་ཐོས་པ་སློབ་གཉེར་བྱས་པའི་དེ་གི་ཡར་རྒྱས་དེ་ད་གཙོ་བོ་ནང་ལ་ཡང་ཨ་ནི་ཐོས་བསམ་སྤྱོད་པའི་གཞུང་དེ་དག་ཐམས་ཅད་རང་གི་དེ་ནི་ཁོ་རང་ཤེས་རྒྱུད་འདི་ལ་སྦྱར་ནས། གང་ལ་གང་འཚམ་འདྲ་ཅིག་ད་ཞི་དུལ་བག་ཡོད་འདྲ་ཅིག་དང་། འོ་དེ་ནི་ཅིག་གི་རང་གི་ད་ཅིག་ང་དང་ང་འདྲ་བ་ལྟ་བུ་དེ་ནི་ཁོ་རང་སོ་སོ་སྐྱེ་བོ་ཐ་མལ་པ། འོ་དེ་ནི་ཁོ་རང་ཉོན་མོངས་རྒྱུད་ལྡན་གྱི་གང་ཟག་དེ་ཚོ་ཐམས་ཅད་ང་རང་ཚོ་དེ་བཀའ་མདོ་རྒྱུད་བསྟན་བཅོས་དེ་དེ་ནི་ཁོ་རང་ཐོས་བསམ་བྱས་ཏེ་ད་གང་ཅི་རང་རང་སོ་སོ་གི་དེ་ནི་ཁོ་རང་ཆགས་སྡང་རྨོངས་གསུམ་གྱི་དེ་ནི་ཉོན་མོངས་འདི་དག་ཐམས་ཅད་བདུད་ཀྱི་དུག་གསུམ་བཞག་སྟེ་བསྟན་པ་དེའི་སྒང་དེ་ལ་ད་དམག་རྒྱབ་ས་དུ་མ་སོང་ནས་དེ་ནི་ཁོ་རང་དེའི་སྒང་དེ་ལ་གཉེན་པོ་འགྲོ་ག་ཚོད་འགྲོ་ཨེ་ཐུབ་མི་ཐུབ་ལྟ་ཡ་དེ་ཐམས་ཅད་ད་ཚེ་འདི་ལ་ཡིན་ན་གལ་ཆེན་པོ་རེད་ཤག་སྐྱེ་བ་ཕྱི་མ་ལ་ཡིན་ནའི་གལ་ཆེན་པོ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་དེ་ནི་ལམ་ལ་ཅིག་བསམ་བཏང་ན་ཡང་ད་རྩ་བ་ཨ་མ་འདྲ་བོ་དེ་དེ་གལ་ཆེན་པོ་རེད་དོ། འོ་དེ་འདྲའི་དེ་ང་རང་ཚོ་གི་དེ་ནི་ཁོ་རང་གྲུབ་རྟགས་འདྲ་བོ་ཅིག་ག་ལ་གང་འཚམ་ཅིག་སྟོན་ཐུབ་ན། ད་ཕྱི་རྒྱལ་ཚན་རིག་པ་ཅིག་གི་བཟོ་གྲྭ་འདྲ་མ་འདྲ་གི་དེ་ནི་ཁོ་རང་ཅིག་མང་པོ་བཟོ་བཞག་ཅིག་དེ་ལས་ཅིག་གི་གནས་སྐབས་ཁ་ཐུག་དེ་མིས་མཐོང་དགོས་རེད། ཕན་ཡོན་དུ་མཐོང་དགོས་རེད། འོ་ད་ང་རང་ཚོ་གི་དེ་འདྲ་བོ་ཅིག་གི་ཉམས་ལེན་གྱི་ཐོག་ནས་འཛམ་བུ་གླིང་ལ་ཅིག་གི་ཞི་བདེ་འདྲ་བོ་ཅིག་འོ་དེ་ནི་ཅིག་གི་ཐུབ་ན། ད་དེ་ལས་ལྷག་པའི་དེ་ནི་ཁོ་རང་གྲུབ་རྟགས་ལྷག་ཡ་གང་ག་ཡང་དགོས་ཀྱི་ཡོད་ས་མ་རེད། འོ་དེ་འདྲ་མ་དེ་ཚོ་ཐམས་ཅད་ད་ཚེ་འདི་ཕྱི་གཉིས་ཀ་གི་ཕན་ཡ་གི་དེ་རྩ་བ་ཨ་མ་དེ་ད་འདི་འདྲ་བོ་ཅིག་རེད། དེ་གང་དེ་དེ་ནི་ང་རང་ཚོ་ད་སྐྱབས་རྗེ་རིན་པོ་ཆེ་སྐུ་གོང་མ་དེ་ཞིང་ལ་ཕེབས་ན་ད་ཐུགས་གསོན་པོ་ད་ལྟ་འོ་ཡང་སྲིད་དེ་ནི་ཁོ་རང་སྐུ་གཟུགས་པོ་འཁྲུལ་མེད་བཞུགས་བསྡད་ཡོད་རེད། འོ་དེ་འདྲ་མ་དེ་ཡི་སྔོན་ལ་ཡིན་ན་དེ་ནི་རབ་དང་རིམ་པ་གསན་འགྲོ་གི་རེད། ཁོ་རའི་ཐུགས་དགོངས་ཡིན་ན་རྫོགས་འགྲོ་གི་རེད། རང་རང་སོ་སོའི་གི་ད་ཅིག་གི་རྩ་བ་ཨ་མ་འདྲ་བོ་དེ་དེ་ནི་ཁོ་རང་ཚོགས་བསགས་སྒྲིབ་སྦྱང་དེ་ཚོ་ཐམས་ཅད་གནད་དུ་སྨིན་པ་ཅིག་དེ་ནི་ཁོ་རང་ཡོང་གི་རེད། འོ་དེ་ནས་དེའི་སྟེང་དེ་དེ་ཅིག་གི་བཤད་གྲྭ་གི་ཡིན་ན་མཚན་ཤས་དུ་མ་འགྲོ་བ། རྣམ་གྲོལ་གླིང་དགོན་པ་ཡིན་ན་དེ་ནི་ཁོ་རང་མཚན་ཤས་དུ་མ་འགྲོ་བ། རང་སོ་སོ་ཡིན་ན་དེ་ནི་ཁོ་རང་ད་ང་རང་ད་རེས་རྒྱུན་ལས་རྣམ་པ་རེད། ཁོང་རྣམ་པ་ཚོ་དེ་ནི་ཁོ་རང་ས་ཆ་འདི་དང་འདི་དུ་བཏང་རེད། དེ་བཏང་བ་དེ་ང་རང་གི་གནད་དུ་སྨིན་པ་དེ་ནི་རང་གི་གང་ལྕོགས་ལྕོགས་འོ་ད་ཅིག་གི་རྩ་བ་ཨ་མ་འདྲ་བོ་ད་ཅིག་གི་དཔེ་ཁྲིད་བཀའ་ཆོས་གསུང་ཡས་གཙོ་བོ་ཡིན་གྱི་རེད། དེ་ལས་གཞན་དུ་གྱུར་པ་འགའ་ཤས་ལ་ནི་དེ་ནི་ཅིག་གི་འཛིན་སྐྱོང་འདྲ་བོ་དེ་འདྲ་བྱེད་དགོས་ཀྱི་ཡོད་ས་རེད། དེ་ཚོ་ཐམས་ཅད་ཁོ་རང་ཚོ་མཐོང་མི་ཡོད་རེད། དེ་དང་བློ་མཐུན་པ་བྱས་ནས་འོ་དེ་ནི་རང་གཞན་སུ་ཡིན་ན་དེ་ནི་ཁོ་རང་འོ་ཅིག་གི་བློ་ལ་བབ་པོ་འདྲ་བོ་ཅིག་ཅིག་གི་འོ་དེ་འདྲའི་འདྲ་བོ་བྱས་དེ་ནི་ཁོ་རང་ཐུགས་བཞེད་གནང་ཡས་ཡིན་ན་དེ་སོ་སོ་ཡིན་ན་སེམས་པ་སྐྱིད་པ། ལས་དོན་ཡང་འགྲུབ་པ། ཞབས་ཏོག་གི་ནང་ལ་ཡིན་ན་དེ་ནི་ཁོ་རང་བརྩི་རྒྱུ། འོ་ད་གཞན་སྔ་མ་ཡིན་ན་ཞབས་ཏོག་ཟེར་ཡ་འདྲ་བོ་དེ་ཚོ་ཞེ་དྲག་ཡོད་མ་རེད། དེ་ནི་གང་ཟག་སྒེར་སོ་སོའི་ངོས་ནས་དེ་ནི་ཅིག་ལྷག་བསམ་ཐོག་ནས་ཞབས་ཏོག་གནང་ཡ་ལ་ཡ་དེ་ནི་ཅིག་ག་ཚོད་རེད་ད། ཞེ་དྲག་ཞེ་དྲག་ཅིག་དེ་ནི་ང་ཚོ་གི་མངོན་གསལ་དོད་པོ་འདྲ་བྱུང་མ་བྱུང་དེའི་རྒྱུ་མཚན་གྱི་སྟོབས་ཀྱིས་ནི་ད་ཞབས་ཏོག་དེ་འདྲའི་དགོས་ས་རེད་ཟེར་ནས་དེ་འདྲའི་ད་སྒྲིག་གཞི་འདྲ་བོ་དེ་འདྲ་བྱུང་རེད་བ། འོ་ཞབས་ཏོག་གྲུབ་ཚར་ནས་ཡིན་ན་ཡང་དེ་ད་དུང་ག་ལ་གང་འཚམ་གྱི་ད་དེ་འདྲའི་ཞབས་ཏོག་གནང་ཡ་འདྲ་བོ་དེ་འདྲའི་ཐུགས་བཞེད་འདྲ་བོ་གནང་ན་ཨ་ནི་ཡག་པོ་འདུག་འོ་དེ་ནི་ད་དེ་མ་གཏོགས་ཞེ་དྲག་ཞེ་དྲག་དེ་ནི་ཅིག་དམིགས་བསལ་ཞུ་བྱ་ཡི་མི་འདུག་གང་ལྟར་ད་དེ་འདྲའི་གི་ཚིག་རེ་ཟུང་གི་ཐོག་ནས་ཕན་ཐོགས་འདྲ་ཡོད་ན་དེ་ནི་ཐུགས་བཞེད་གནང་རོགས་གྱིས། དེ་ཕན་ཐོགས་མེད་ན་ནི་དེ་ནི་ཅིག་གོ་སྒྲ་ནི་སྒྲ་རེད། སྒྲ་སྟོང་པ་རེད། གོ་ཅིག་ཁྱད་པར་གང་ཡོད་མ་རེད། དེ་ནི་ད་ལྟ་ད་མཁན་རིན་པོ་ཆེ་ཁོང་དང་དེ་ང་ཚོ་ཇོ་བོ་རིན་པོ་ཆེ་གི་བཀའ་སློབ་དེ་འདྲ་གསུང་གི་ཡོད་རེད། འོ་དེ་ཚོ་ཐམས་ཅད་གནས་ས་འདྲ་ཚུར་བསྡུས་ནས་གང་ཅི་དེ་ནི་ཐུགས་ལ་བཞག་ཡ་ཐུགས་བཞེད་གནང་རོགས་གྱིས་ཟེར་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ།